སློབ་མ་རྣམས་ཀྱིས་སོ་སོ་སོའི་རྩ་བའི་བླ་མ་རྗེས་སུ་དྲན་ཡ་དང་ད་དེ་གི་སྐུ་འཁྲུངས་པའི་དུས་སྟོན་བྱེད་ཡ་ལ་སོགས་པ་དེ་འདྲ་ག་རེ་བྱས་པ་ཡིན་ན་ཡང་ཕན་ཡོན་དཔག་ཏུ་མེད་པ། དཔེར་ན། རྒྱུད་ད་དམ་ཚིག་བཀོད་པའི་རྒྱུད་ཀྱི་ནང་ལོགས་ལ་ཚིག་འདི་འདྲ་ཅིག་འདུག་མཚན་དང་དཔེ་བྱད་འབར་བའི་ལྷ། བསྐལ་པ་འབུམ་དུ་བསྒོམས་པ་ལས། བླ་མ་སྐད་ཅིག་དྲན་པ་མཆོག་ཟེར་དེ་གསུང་གི་འདུག་ང་རང་ཚོའི་གི་རྩ་བའི་བླ་མ་ཞུ་ན་ཡང་རེད། དུས་རབས་21པ་འདི་ཡི་ད་འཛམ་གླིང་སྤྱི་ཡི་སྟོན་པ་ཆེན་པོ་ཞུ་ན་རེད། འདི་ཡི་ད་གོ་སྟོན་སྲུང་བརྩི་ཞུ་བའི་ཆ་ཤས་ལ་དེའི་ཆ་ཤས་ལ་རྒྱལ་བ་ཚངས་དབྱངས་རྒྱ་མཚོ་རྗེས་དྲན་གྱི་ད་རྒྱལ་སྤྱི་གི་རྒྱལ་བ་ཚངས་དབྱངས་རྒྱ་མཚོའི་སྐོར་ལ་བགྲོ་གླེང་གི་ཚོགས་ཆེན་འདི་འདྲ་ཞིག་ཚོགས་ཡོད་རེད་དེ། ད་སྤྱིར་འཛམ་བུ་གླིང་སྤྱི་དང་ཡང་སྒོས་སུ་བོད་གངས་ཅན་གྱི་ཞིང་དུ་རྒྱལ་བ་རིམ་བྱོན་ཕལ་ཆེར་ཞིག་ནས་ད་མཛད་པ་འཕྲིན་ལས་བསྐྱངས་པའི་རྒྱབ་ལྗོངས་ཀྱི་ལོ་རྒྱུས་ཅིག་ཡོད་རེད། དེ་ཅིག་ཡང་གཟིགས་དགོས་ཡ་ཅིག་དང་། དེ་ནས་རྒྱལ་བ་རིམ་བྱོན་དང་། ད་དེའི་ཁོངས་སུ་ལབ་དགོས་རེད་པས། ད་གང་ལྟར་རྒྱལ་བ་རིམ་བྱོན་དང་བོད་གངས་ཅན་པ་གཉིས་ཀྱི་བར་ལ་ཅིག་འབྲེལ་བ་ག་རེ་ཡོད་པ་དེ། དེ་ཅིག་དོ་སྣང་ཅིག་གནང་དགོས་ཀྱི་ཡོད་ས་རེད། ཟ་མ་ཏོག་བཀོད་པའི་མདོ་གི་ནང་ལོགས་ལ་འདི་འདྲ་ཅིག་གསུངས་འདུག་སངས་རྒྱས་མྱ་ངན་ལས་འདའ་ཁ་མའི་སྐབས་སུ། ད་ངེད་ཀྱིས་དངོས་སུ་ནི་ག་སོགས་རེད། ད་འདུལ་ཐུབ་པའི་གདུལ་བྱ་དེ་ཚོ་གྲས་དེ་རྫོགས་པ་རེད། དེ་ཡིན་ཙང་ནི་སྐུ་ཚེ་འདུ་ཤེས་བཏང་ཞིང་སྐུ་མྱ་ངན་ལས་འདའ་ཡག་གི་མཛད་པ་དེ་ད་ག་སོགས་རེད། དེའི་དུས་ལ་བབ་བསྡད་ཡོད་རེད། དེ་གསུངས་དུས་སྒང་ལ་འཕགས་པ་སྤྱན་རས་གཟིགས་ཀྱིས་སངས་རྒྱས་བཅོམ་ལྡན་འདས་ལ་གསོལ་བ་བཏབ་ཞིང་ནི། ད་དེ་འདྲའི་སྐུ་མྱ་ངན་ལས་འདའ་ཡའི་མཛད་པ་མཛད་པ་ཡིན་ན་མ་འོངས་པ་ལ་བོད་གངས་ཅན་གྱི་ཞིང་འདི་ཨ་ནི་ག་འདྲས་སེ་བྱས་ཞིང་ནི་རྗེས་སུ་ག་སོགས་རེད། བསྐྱང་དགོས་ཀྱི་རེད། བོད་གངས་ཅན་གྱི་ཞིང་གི་གདུལ་བྱ་ཚོ་ག་འདྲས་སེ་བྱས་ཞིང་ནི་རྗེས་སུ་འཛིན་དགོས་ཀྱི་རེད། དེ་འདུལ་མཁན་དེ་ག་འདྲས་བྱེད་དགོས་ཀྱི་རེད་ཟེར་ཡ་བཀའ་འདྲི་ཞུ་དུས་སྒང་ལ་དེ་འདུལ་ཡས་ཀྱི་སྐལ་བ་དེ་ད་བྱང་ཆུབ་སེམས་དཔའ་འཕགས་པ་སྤྱན་རས་གཟིགས་ཁྱེད་རང་ལ་བབས་བསྡད་ཡོད་རེད། བོད་གངས་ཅན་པ་འདུལ་བའི་སྙིང་པོ་དེ་ལ་འཕགས་པ་སྤྱན་རས་གཟིགས་ཉག་གཅིག་ཆགས་བསྡད་ཡོད་རེད། དེ་འདུལ་ཡས་ཀྱི་སྐལ་བ་དེ་ད་འཕགས་པ་སྤྱན་རས་གཟིགས་ལ་མ་གཏོགས་ཧ་ལམ་མེད་བསྡད་པའི་བཟོ་འདྲ་ཅིག་དེ་འདྲའི་འདྲ་པོ་ཅིག་གསུང་གི་འདུག་ད་ནང་བཞིན་གྱི་རྒྱལ་བ་སྐུ་ཕྲེང་དང་པོ་ནས་བཟུང་སྟེ་ད་སྐུ་ཕྲེང་14བར་དུ། སྐུ་ཕྲེང་13གྱི་བར་དུ་ཞུས་ན་རེད། ཡང་ན་སྐུ་ཕྲེང་དང་པོ་ནས་སྐུ་ཕྲེང་བདུན་པའི་བར་དུ། དེ་འདྲའི་གི་སྐྱེས་རབས་སྐུ་ཡི་ཕྲེང་བ་རིམ་པར་ཕེབས་པ་དེ་ཚོ། དེ་རྣམས་ཀྱང་ད་འཕགས་པ་སྤྱན་རས་གཟིགས་སྐུ་ཡི་རྣམ་འགྱུར་ཡིན་པ་དེ། ད་བཀའ་གདམས་གླེགས་བམ་དང་ད་ནང་བཞིན་གྱི་སྐྱེས་ཆེན་དམ་པ་གཞན་དག་སྒེར་སོ་སོ་སོ་གི་སྐྱེས་ཆེན་དམ་པ་ཞེ་དྲག་པ་སོ་སོ་སོ་གི་གསུང་ནང་ལོགས་ལ་མང་པོ་ཅིག་ཐོན་གྱི་འདུག་དེ་རྒྱལ་བ་རིམ་བྱོན་གྱི་འཁྲུངས་རབས་རྣམ་ཐར་གྱི་དང་པོ་དང་པོ། འགོ་དང་པོ་དེ་ལ་ས་བཅད་དེ་ལ་ད་སྤྲུལ་གཞི་གང་ཡིན་པ་ཐོག་མ་ག་ནས་ཕེབས་པ་ཟེར་དེ་གསུངས་པའི་ཁོངས་དེའི་སྐབས་སུ་ད་གསལ་པོ་ཞེ་དྲག་ཐོན་གྱི་འདུག་སྐུ་ཕྲེང་13པའི་བར་གྱི་རྣམ་ཐར་ནང་ལོགས་ལ་གཟིགས་པ་ཡིན་ན། དཔེ་མཚོན་འདྲ་པོ་ད་ཉེ་བའི་དུས་རབས་ལ་བྱུང་བ་ཞིག་ཞུས་པ་ཡིན་ན། དཔེར་ན་སྐྱབས་རྗེ་ཡོངས་འཛིན་ཁྲི་བྱང་རིན་པོ་ཆེ་གི་རྣམ་ཐར་ནང་ལོགས་ལ་དེ་འདྲ་ཞིག་འཁོད་འདུག་སྐུ་ཕྲེང་13པ་དགོངས་པ་ཆོས་དབྱིངས་སུ་ཐིམ་བྱས་ནས་ད་སྐུ་དམར་གདུང་བཞེངས་ཡ་དེ་ཐུགས་གཏན་འཁེལ་བ་རེད། སྐུ་དམར་གདུང་བཞེངས་བྱས་ནས་ད་སྐུ་གདུང་དེ་དམར་གདུང་བཞེངས་པའི་ཁ་ཐུག་བཞེངས་པའི་སྐབས་ལ་ད་ཕྱག་ལས་མང་པོ་ཞེ་དྲག་གནང་དགོས་རེད། སྐུ་གདུང་དེ་ག་སོ་གདུང་ཚལ་ནང་ལོགས་ལ་བཞག་བྱས་ནས་ཆབ་གསང་དེ་ཚོ་མར་ཆབ་སེར་པོ་དེ་ཚོ་མར་བཏོན་བྱས་ནས་ད་སྐུ་གདུང་དེ་བཞེངས་དགོས་ཀྱི་ཡོད་རེད། བྱས་ཙང་དེ་འདྲའི་གི་གདུང་ཚྭ་ཕུལ་བྱས་ནས་སྐུ་གདུང་བཞེངས་པའི་སྐབས་ལ་ད་གདུང་ཚྭ་ཕུལ་ཕུལ་ཕུལ་བྱས་མཐའ་མ་མཐའ་མ་དེ་ད་ཕལ་ཆེར་ལོ་གཅིག་ལྷག་ཙམ་ལོ་གཅིག་དང་ཟླ་བ་གཉིས་གསུམ་ཅིག་འགོར་ཡོད་རེད། མཐའ་མ་མཐའ་མ་གདུང་ཚྭ་མང་པོ་ཕུལ་བྱས་ནས་ད་སྐུ་འཇིམ་པ་དེ་འདུག་ད་ག་སོ་ད་སྐམ་པོ་ཆགས་ཡོང་གི་ཡོད་རེད་བ། ཚུར་སྐམ་དུ་སྐམ་དུ་འགྲོ་གི་ཡོད་རེད། ད་དེ་འདྲའི་གི་སྐབས་སུ་སྒལ་ཚིགས་ཀྱི་རུས་པ་དེའི་སྒང་ལ་སྤྱན་རས་གཟིགས་ཕལ་ཆེར་སེང་གེ་སྒྲ་ཡིན་ན་གང་ལྟར་སྤྱན་རས་གཟིགས་ཀྱི་སྐུ་ཡི་རྣམ་འགྱུར། སྐུ་རང་བྱོན་དུ་ཕེབས་པ་གསལ་པོ་ཞེ་པོ་ཅིག་འདུག་ཡོངས་འཛིན་ཁྲི་བྱང་རིན་པོ་ཆེ་དང་སྐྱབས་རྗེ་ཡོངས་འཛིན་གླིང་རིན་པོ་ཆེ། དེའི་གཙོ་བོ་གཙོ་བོ་དེ་མཚན་ཞབས་སྐུ་ཕྲེང་13པའི་མཚན་ཞབས་སྟག་བྲག་རིན་པོ་ཆེ་དང་མཚན་ཞབས་རྒྱལ་དབང་རིན་པོ་ཆེ་ཁོང་རྣམ་པ་ཚོ་ད་གཙོ་བོ་ཞིག་གནང་བསྡད་ཡོད་རེད། དེའི་ཕྱག་རོགས་ལ་ཡོངས་འཛིན་གླིང་རིན་པོ་ཆེ་དང་ཡོངས་འཛིན་ཁྲི་བྱང་རིན་པོ་ཆེ་ལ་སོགས་པ་གྲྭ་ཚང་གི་སྐུ་ཞབས་དེ་འདྲ་ཡོད་རེད། ད་ཁོང་རྣམ་པ་ཚོ་སྐུ་གདུང་གི་ཞབས་ཞུ་ཞུ་བའི་སྐབས་ལ་དེ་འདྲའི་ཅིག་དངོས་སུ་མཇལ་སོང་ཟེར་ནས་རྣམ་ཐར་དེ་ཡོངས་འཛིན་ཁྲི་བྱང་རིན་པོ་ཆེ་རང་རྣམ་ནང་ལོགས་ལ་གསུངས་བཞག་ད་དེ་འདྲའི་གི་ག་སོགས་རེད། ལུང་དང་། རྟགས། ཚད་མ་ངོ་མཚར་ཅན། དེ་འདྲའི་གི་ཐོག་ནས་ཡང་ཅིག་ཐུན་མོང་མ་ཡིན་པ་བསམ་གྱིས་མི་ཁྱབ་པའི་རྣམ་ཐར་དེ་འདྲ་མཇལ་ཡ་ཡོད་རེད་དེ། ཡིན་ན་ཡང་ད་ལུང་གིས་ཟིན་མ་ཟིན་དེ་གཙོ་བོ་ཆགས་ཀྱི་ཡོད་མ་རེད། གཙོ་བོ་དེ་བསྟན་པ་དང་སེམས་ཅན་ལ་ད་འགྲོ་དོན་ག་རེ་བསྐྱངས་མ་བསྐྱངས། རོ། བསྟན་འགྲོའི་གི་དོན་ག་རེ་ད་དངོས་དང་བརྒྱུད་པའི་སྒོ་ནས་ག་རེ་མཛད་ཡོད་མེད་ད་འདི་གཙོ་བོ་ཆགས་བསྡད་ཡོད་རེད། ད་ལུང་ཙམ་ལ་སྐྱབས་བཅོལ་བ་ཡིན་ན་ད་འདི་ཡང་རྙོག་དྲ་ཚ་པོ་ཆགས་ཀྱི་འདུག་ལུང་གཅིག་དོན་དག་མི་འདྲ་བ་གཉིས་ལ་འགྲེལ་ཡ། ལུང་གཅིག་ཡིན་ན་ཡང་བླ་མ་བྱེ་བྲག་པ་གཉིས་ཀྱི་ལུང་བསྟན་ལ་སྦྱར་ཡ། ཡང་ ལུང་མི་འདྲ་བ་རྦད་དེ་ཁ་ཁ་ཡིན་ན་ཡང་བླ་མ་ཞེ་དྲག་པ་གཅིག་ཨ་ནི་ག་སོགས་རེད། ལུང་དུ་བསྟན་པའི་ལུང་ལ་ངོས་འཛིན་བྱེད་ཡ་ལ་སོགས་པ་ད་བོད་ཀྱི་ནང་ལོགས་ལ་ཡང་དེ་འདྲའི་སྣ་ཚོགས་པ་ཞིག་མཇལ་ཡོད་རེད། ཡིན་ན་ཡང་དངོས་ཡོད་གནས་ཚུལ་ལ་ང་ཚོས་མཇལ་ཡོང་དུས་སྒང་ལ་ང་ཚོ་ཚང་མས་ངེས་པར་དུ་ད་ཁས་ལེན་དགོས་ཡ། ཁས་མ་ལེན་རང་ལེན་གྱི་གནས་སྟངས་ཅིག་ག་རེ་ཡོད་རེད་ཞུས་པ་ཡིན་ན། བོད་གངས་ཅན་གྱི་ཞིང་དུ་ཐོག་མར་ད་བོད་ཀྱི་ད་ཆོས་སྲིད་གཉིས་ཀྱི་ད་དབུ་འཕང་དེ་ཡང་འདུག་ཚུགས་ཡོང་བྱས་ནས། དབུ་འཕང་ད་ཤིན་ཏུ་དར་ཡོད་སྐབས་དེ་ཆོས་རྒྱལ་མེས་དབོན་རྣམ་གསུམ་གྱི་སྐབས་ཆགས་བསྡད་ཡོད་རེད། ཆོས་རྒྱལ་པོ་སྲོང་བཙན་སྒམ་པོ་ནས་བཟུང་སྟེ། བྱས་ཙང་དེ་ཡིན་དུས་སྒང་ལ་ད་ཆོས་རྒྱལ་པོ་སྲོང་བཙན་སྒམ་པོ་བོད་གངས་ཅན་གྱི་ཞིང་དུ་སངས་རྒྱས་ཀྱི་བསྟན་པ་ཐོག་མ་དབུ་བཙུགས་པའི་ཁ་ཐུག་ལ་ཡང་འཕགས་པ་སྤྱན་རས་གཟིགས་ཀྱི་སྐུ་ཡི་རྣམ་པ་གཅིག་གིས་ད་སངས་རྒྱས་ཀྱི་ཆོས་དབུ་བཙུགས་བྱས་ནས་ད་འདུག་སེ་བྱས་ནས་བོད་ཆོས་ལྡན་གྱི་ཞིང་ཁམས་རྩ་ཆེན་པོ་དེ་དེ་འདྲ་ཞིག་བྱུང་ཡོད་རེད། ད་བར་དུ་བོད་ནང་ལོགས་ལ་ད་རྙོག་དྲ་ཆེན་པོ་ཞིག་བྱུང་བྱས་ནས་གང་ལྟར་སངས་རྒྱས་ཀྱི་བསྟན་པ་སྔར་ད་ཆོས་རྒྱལ་ཚོའི་སྐབས་ནས་བཙུགས་བཞག་པ་དེ་ག་སོགས་རེད་ད། ད་ཉམས་ལབ་དགོས་རེད་པས། ད་གང་ལྟར་འདི་ལ་བར་ཆད་བྱུང་བྱས་ནས་བསྟན་པ་ཕྱི་དར་ཟེར་བ་རེད། གང་ལྟར་བསྟན་པ་རྦད་དེ་བོད་གངས་ཅན་ཞིང་དུ་ཐ་ན་དཔེ་རབ་བྱུང་ངུར་སྨྲིག་གི་འདི་རབ་བྱུང་གི་ན་བཟའ་གྱོན་མཁན་ཚུན་ཆད་ཡང་མིག་གིས་མཐོང་རྒྱུ་མེད་བསྡད་པའི་དེ་འདྲའི་གི་གནས་སྟངས་ཅིག་ཆགས་པ་རེད། དེའི་སྐབས་སུ་སངས་རྒྱས་ཀྱི་བསྟན་པ་ཡར་ཉམས་གསོ་བྱེད་མཁན་གྱི་ད་སླར་ཡང་དར་སྤེལ་གཏོང་མཁན་དེ་ད་ད་ལྟའི་གནས་སྐབས་ལ་ཞུས་པ་ཡིན་ན་བསྟན་པ་བར་དར་ཟེར་བྱས་ནས་རོ། བར་དར་ཟེར་བྱས་ནས་ལབ་ཆོག་གི་མེད་འགྲོ། གང་ལྟར་འབྲོམ་སྟོན་རྒྱལ་བའི་འབྱུང་གནས་ཀྱིས་སངས་རྒྱས་ཀྱི་བསྟན་པ་དར་སྤེལ་གཏོང་ཡ་འདུག་སེ་ཞིག་བྱུང་ཡོད་རེད། ད་འབྲོམ་སྟོན་རྒྱལ་བའི་འབྱུང་གནས་དེ་འཕགས་པ་སྤྱན་རས་གཟིགས་སྐུ་ཡི་རྣམ་འགྱུར་ཡིན་པ་དེ་མདོ་གི་ནང་ལོགས་ལ་ད་ཡང་དངོས་སུ་བྱུང་བསྡད་པ་ཞིག་དང་ཧ་ལམ་རྩོད་མེད་སུ་འདྲ་ཆགས་བསྡད་ཡོད་རེད། མཐའ་མ་ད་ལྟའི་གནས་སྐབས་ལ་ད་བོད་ལ་ད་དུས་རབས་དགུ་པ་བཅུ་པ་དེ་འདྲའི་གི་སྐབས་སུ་ཞེ་དྲག་གི་ད་བོད་རྒྱལ་ཁབ་འཐོར་བྱས་ནས་ཉམས་ཆག་ཆེན་པོ་བྱུང་བ་རེད། ད་ད་ལྟའི་གནས་སྐབས་ལ་བོད་རྒྱལ་ཁབ་ཆ་ཚང་དུ་ཤོར་བྱས་ཤིང་ཆོས་སྲིད་གཉིས་ལྡན་གྱི་རྒྱལ་ཁབ་དེ་ཡོངས་སུ་རྫོགས་པ་ཤོར་བྱས་ནས་གནས་སྟངས་ཤིན་ཏུ་ནས་ད་ཉག་ཕྲ་པོ་ཉག་ཕྲ་ཤོས་དེ་འདྲའི་གི་གནས་སྟངས་ཆགས་ཡོད་རེད། དེའི་སྐབས་སུ་ཡང་ད་བོད་གངས་ཅན་པའི་མགོན་དང་སྐྱབས་དང་ད་ལྟ་ཡོད་མི་རོ། སྐྲ་ཡོད་མི་ཟེར་ལབ་པ་ཡིན་ན་རེད། ཁོག་པའི་སྙིང་ཟེར་ལབ་ན་རེད། ད་གང་ལྟར་ང་ཚོས་རེ་བ་རྒྱག་ས་དེ་བོད་མི་མང་དང་མཉམ་དུ་བཞུགས་བྱས་ནས་སྡུག་པོ་འདི་འདྲ་ཞིག་བྱུང་བའི་ཁ་ཐུག་དེ་ལ་སྐྱབས་བཅོལ་ས་དེ་ད་རྒྱལ་བ་ཡིད་བཞིན་ནོར་བུ་སྐུ་ཕྲེང་14པ་དེ་ཆགས་བསྡད་ཀྱི་ཡོད་རེད། ད་ཁོང་ཡང་ཅིག་འཕགས་པ་སྤྱན་རས་གཟིགས་ཀྱི་སྐུ་ཡི་རྣམ་འགྱུར་དེ་འདྲ་ཅིག་ད་དོན་གྱི་མཛད་པའི་ཆ་ནས་བལྟས་པ་ཡིན་ན་ཡང་རོ། དེ་འདྲ་ཅིག་ཆགས་ཡོང་དུས་སྒང་ལ་བོད་གངས་ཅན་པའི་དར་གོས་དེ་འཕགས་པ་སྤྱན་རས་གཟིགས་དང་རྗེས་སུ་འབྲེལ་ཏེ་དེ་འདྲའི་གི་ཡ་མཚན་པའི་གནས་སྟངས་ཅིག་ཡོད་ཅིག་མཇལ་རྒྱུ་ཡོད་རེད་ད། དེ་རེད་ཤག་ད་ཞེ་དྲག་ཏུ་རྒྱལ་བ་ཚངས་དབྱངས་རྒྱ་མཚོ་སྐོར་དེ་ད་དམིགས་བསལ་མ་འདྲ་ངེས་ཞེ་པོ་ཅིག་ཆགས་ཡོང་གི་འདུག་རྒྱལ་བ་སྐུ་ཕྲེང་རིམ་བྱོན་གྱི་མཛད་པ་གཞན་དང་ག་སོགས་ད་ཤིན་ཏུ་ནས་མི་འདྲ་བ་ཟེར་ན་རེད། དམིགས་བསལ་གྱི་ད་གནས་སྟངས་ཞེ་པོ་ཅིག་ཆགས་ཡོང་གི་འདུག་ཅེས་ད་དེ་ད་ང་རང་ཚོ་གི་ད་སྤྱི་ཚོགས་ནང་ལོགས་ལ་ཡོངས་སུ་གྲགས་བསྡད་པ་དང་ཐོས་བསྡད་པ་དེ་གཞི་བཞག་བྱས་པ་ཡིན་ན་དམིགས་བསལ་ཆགས་བསྡད་ཡོད་རེད། བྱས་ཙང་དེ་འདྲ་ཡིན་ཙང་ད་རྒྱལ་བ་ཚངས་དབྱངས་རྒྱ་མཚོ་སྐོར་དེ་ང་ཚོས་ག་འདྲས་བྱས་ནས་དེ་ལ་ཞིབ་འཇུག་བྱེད་དགོས་ཀྱི་ཡོད་རེད། ག་འདྲས་བྱས་ནས་རྒྱལ་བ་ཚངས་དབྱངས་རྒྱ་མཚོའི་སྐུ་ཡི་རྣམ་པར་ཐར་པ་ལ་ད་མཇལ་དགོས་ཀྱི་ཡོད་རེད། དུ་བསམ་བཏང་ཡོང་དུས་སྒང་ལ། ད་སྤྱི་བཏང་ནི་ང་ཚོ་མི་གཅིག་སྤྱི་བཏང་གི་མི་ཅིག་ཡིན་པ་ཡིན་ན་རེད། ད་ཁོའི་གི་གནས་སྟངས་དེ་ལ་ག་སོགས་ཕྱི་ནང་གསང་གསུམ་གྱི་གནས་སྟངས་ཅིག་ཡོང་བསྡད་ཀྱི་ཡོད་རེད། ད་ང་ཚོ་ཐུན་མོང་དུ་གང་གནང་ཐུབ་ཡ་ཅིག་དང་ཡང་ཅིག་ཚང་མས་ཀྱི་གནང་ཐུབ་ཡ་མ་ཡིན་པའི་དེའི་གི་རྒྱབ་ལོགས་ཀྱི་གནས་སྟངས་མི་འདྲ་བ་ཅིག་ཡང་ག་རེ་ཟེར་བ་རེད། ད་གསང་བའི་གནས་ཚུལ་ཟེར་ལབ་དགོས་ཀྱི་རེད་པས། ད་ཅིག་དེ་འདྲའི་གི་ཅིག་རིམ་པ་སུ་འདྲ་ཅིག་སྤྱི་བཏང་གི་མི་སུ་འདྲ་ཅིག་ཡིན་ན་དེ་ཡོང་གི་ཡོད་རེད་པ་ཟེར། ད་ནང་པ་སངས་རྒྱས་པའི་ལུགས་ལ་ད་ཤེས་བྱ་ལ་རིགས་གསུམ་བཞག་གི་ཡོད་རེད། ཚང་མས་མཁྱེན་གསལ། ཅིག་མཐོང་བ་མངོན་དུ་གྱུར་པའི་ཆོས་ཅིག་མངོན་སུམ་དུ་གང་མཐོང་ཐུབ་ཡ་ཅིག་ད་མཐོང་བ་མངོན་དུ་མ་གྱུར་ན་ཡང་ཅིག་ག་སོགས་རེད། ཚད་མ་དང་རྟགས་དང་རྣམ་འགྱུར་ལ་བརྟེན་ནས་ཅིག་དཔག་དགོས་ཡ་གི་དེ་འདྲའི་གི་ཤེས་བྱའི་གི་རིམ་པ་ཅིག་ཡང་ཅིག་རྟགས་དང་ཚད་མ་དང་རྣམ་འགྱུར་གྱི་སྒོ་ནས་ཅིག་ཚོད་དཔག་བྱེད་མ་ཐུབ་ཡ་གི་སྐྱེས་བུ་ཚད་མའི་ལུང་དང་གང་ལྟར་ངག་ཚད་མ་འབའ་ཞིག་ལ་བརྟེན་ནས་ཤེས་དགོས་དེ་འདྲ་ཅིག་རིགས་གསུམ་གསུང་གི་ཡོད་རེད། ད་ལྟ་རྣམ་པ་ཚོ་གོ་སྒྲིག་ཚོགས་ཆུང་ནས་ཕྱོགས་སྒྲིག་བྱས་བཞག་པའི་རྒྱལ་བ་ཚངས་དབྱངས་རྒྱ་མཚོའི་ག་སོགས་རེད། ཞིབ་འཇུག་གི་ད་ལོ་རྒྱུས་ཀྱི་རྒྱུ་ཆ་དེ་ཚོ་ཚུར་ཕྱོགས་བསྡུས་བྱས་བཞག་པའི་ཤག་དེ་མཐུག་ཅིག་འདུག་དེ་ཅིག་ག་སོགས་དགའ་རབ་ཀྱི་ད་འཐུས་སྒོ་ཚང་པོ་དེ་འདྲ་ཅིག་མཇལ་སོང་། ད་དེའི་ནང་ལོགས་ལ་ཡང་བཀོད་བཞག་འདུག་གང་ལྟར་རྒྱལ་བ་ཚངས་དབྱངས་རྒྱ་མཚོ་རྒྱལ་དབང་གི་ཁྲི་ལ་ཕེབས་བྱས་ནས་འདུག་སེ་གནང་ཡོད་རེད། དེ་གང་ལྟར་ག་སོགས་རེད། ད་རྒྱལ་བ་ཚངས་དབྱངས་རྒྱ་མཚོ་རྒྱལ་དབང་གི་སྐུ་ཡི་ཕྲེང་བ་ལ་ངོས་འཛིན་མི་བྱེད་མཁན་དགག་པ་རྒྱག་མཁན་སུ་འདྲ་རེད་ཅིག་ད་ཡང་རྒྱལ་དབང་གི་སྐུ་ཕྲེང་ལ་རྩེ་གཅིག་ཏུ་ད་དད་པ་བྱེད་བསྡད་མཁན་དེ་འདྲའི་གི་རིགས་ གཉིས་ཡོད་པ་ལྟ་ཚུལ་མི་འདྲ་བ་ཡོད་བསྡད་པ་དེ་ད་དེ་ཚོ་བརྗོད་བྱ་དེ་ཚོ་ནང་ལོགས་ལ་ཡང་ཐོན་བསྡད་ཤག་ད་བྱས་ཙང་དེ་འདྲའི་གི་སྐད་ཆ་བཤད་སྟངས་ད་སྣ་ཚོགས་པ་ཞིག་ཡོང་གི་ཡོད་རེད། ད་ག་རེ་བཤད་ན་མ་བཤད་ན་རེད། ད་གིན་གོང་དུ་ཞུས་པ་ནང་བཞིན་བཤད་སྟངས་སྣ་ཚོགས་པ་ཞིག་ཡོད་པ་ཡིན་ན་ཡང་ཅིག་གནས་སྟངས་མི་འདྲ་བ་རིམ་པ་གསུམ་དེ་འདྲ་བྱུང་བསྡད་ཀྱི་ཡོད་རེད། ད་ང་རང་ཚོ་དངོས་ཡོད་གནས་ཚུལ་རང་ལ་ཅིག་བལྟས་པ་ཡིན་ན། ད་དེ་འདྲའི་གི་ཕྱོགས་གཉིས་ཀྱི་ལྟ་ཚུལ་མི་འདྲ་བ་ག་ཚོད་ཅིག་ཡོད་པ་ཡིན་ན་རེད། ཡང་ཅིག་ག་ཟེར་དགོས་རེད། སྐུ་ཡི་ཕྲེང་བ་ལ་ངོས་འཛིན་མང་ཤོས་ཀྱིས་ཟ་དགོས་རེད་པས། དེ་འདྲའི་གི་ལྟ་ཚུལ་དེ་ག་ཚོད་ཅིག་ད་ཤུགས་ཆེ་ཆུང་ག་ཚོད་ཡོད་མེད་ལ་མ་ལྟོས་པའི་ག་ཚོད་ཅིག་ཡོད་པ་ཡིན་ན་ཡང་བོད་མི་མང་གི་སེམས་ཀྱི་ནང་ལོགས་ལ་བོད་སྤྱི་ཡོངས་ཀྱི་བོད་མི་མང་སྤྱི་ཡི་ཆ་ནས་ཚང་མའི་གི་སེམས་ཀྱི་ནང་ལོགས་ལ་རྒྱལ་དབང་སྐུ་ཕྲེང་དྲུག་པ་ཟེར་ལབ་འོང་དུས་སྒང་ལ་སྐུ་ཕྲེང་དྲུག་པ་རིན་ཆེན་ཚངས་དབྱངས་རྒྱ་མཚོ་ཟེར་ཞིག་མ་གཏོགས་ཧ་ལམ་མེད་བསྡད་པའི་བཟོ་འདྲ་ཞིག་ད་སྐབས་དེ་དུས་ཀྱི་རྒྱལ་དབང་གི་ཁྲི་ལ་ཡར་བསྐོས་བཞག་པའི་སྐུ་སྐྱེ་གཞན་དག་དེ་ད་ཧ་ལམ་མི་མང་གི་ཁྲོད་དུ་སྒྲ་ཙམ་ཡང་གོ་ཡ་མེད་མཁན་བཟོ་འདྲ་ཞིག་ད་ལྟའི་གནས་སྐབས་ལ་དེ་འདྲ་འདྲ་བོ་ཅིག་ད་མཐོང་བསྡད་ཀྱི་འདུག་ད་ད་ལྟའི་གནས་སྐབས་ལ་མ་ཚད་པའི་སྐབས་དེ་དུས་རང་གི་རྒྱལ་བ་ཚངས་དབྱངས་རྒྱ་མཚོ་ཁྲི་ལ་བཞུགས་བཞིན་པ་དང་བཞུགས་བཞིན་པའི་སྐབས་སུ་ཅིག་རྙོག་དྲ་ཛ་དྲག་པོ་ཆགས་པའི་དེའི་སྐབས་ཀྱི་གནས་སྟངས་དེ་ཚོ་ལ་ང་ཚོ་ད་ལྟའི་གི་བརྗོད་བྱ་ནང་ལ་ཡོད་པ་ནང་བཞིན་ཕྱོགས་མང་པོ་ཅིག་ནས་ལྟ་དུས་སྒང་ལ། ད་ཕྱོགས་ག་ནས་ལྟ་ཡ་ཡོད་པ་ཡིན་ན་ང་ཚོ་ལྟ་དགོས་ཀྱི་ཡོད་རེད། དེའི་ནང་ལོགས་ལ་ཅིག་གནས་ཚུལ་འབུར་དུ་ཐོན་པ་གསལ་པོ་ཞེ་པོ་ཅིག་དེ། ད་རྒྱལ་བ་ཚངས་དབྱངས་ཁྲི་ལ་མར་ཕབ་ཡ་དང་དེ་འདྲའི་གི་གནས་སྟངས་ཅིག་ཡོང་བསྡད་ཀྱི་ཡོད་རེད་དེ། སྐབས་དེ་དུས་ཅིག་དབུས་ལྷ་ལྡན་གྱི་ཞིང་ཁམས་ནང་ལོགས་ལ་གདན་ས་ཆེན་པོ་རྣམ་གསུམ་ཡིན་ན་རེད། ད་ལྷ་སའི་མི་མང་ཡིན་པ་ཡིན་ན་རེད། དེ་འདྲའི་གི་ཐོག་ནས་ཅིག་རྒྱབ་སྐྱོར་ཞུ་སྟངས་དང་ག་ཟེར་དགོས་རེད། དད་པ་ཞུ་སྟངས་དང་དགའ་པོ་བྱེད་སྟངས་ཀྱི་ཆུ་ཚད་དེ་ཚད་གཞི་དེ་ཧ་ལས་པའི་མཐོན་པོ་ཞིག་ཁོང་ཁྲི་ལ་ཕབ་ནས་འདུག་སེ་མར་གདན་འདྲེན་ཞུས་ནས་འགྲོ་དུས་སྒང་ལ་ད་འབྲས་སྤུངས་དང་ཐག་ཉེ་བའི་ས་ཅིག་ཡིན་ས་རེད་དེ། ག་རེ་གླིང་ག་ཟེར་གླིང་ག་ཟེར་དེང་པ་གླིང་ཚལ་ཡིན་ན་ཞིག་གླིང་ག་ཞིག་ཟེར་གི་འདུག་དེ་ཕྱིན་འདུག་འོ་དུ་བ་ཞིག་གཡས་གཡོན་ཅིག་ལ་ཨ་ནི་ལྷ་བཟང་ཁང་གི་དམག་མི་དང་ད་གང་ལྟར་རྒྱལ་བ་ཚངས་དབྱངས་རྒྱ་མཚོ་ག་ཟེར་དགོས་རེད་ལྟ་རྟོག་བྱེད་མཁན་གྱི་རུ་ཁག་དེའི་ལག་པ་ནས་ཚུར་ཕོག་སེ་འབྲས་ཀྱི་དགེ་འདུན་པ་ཚོ་འབྲས་སྤུངས་ཀྱི་དགའ་ལྡན་ཕོ་བྲང་ལ་ཡར་བཞུགས་འདུག་སེ་བཞུགས་པའི་སྐབས་ལ། ད་སེ་འབྲས་དགའ་གསུམ་དགེ་འདུན་པ་ཕོན་ཆེན་པོ་ཞེ་པོ་ཅིག་འདུས་བྱས་ཤིང་ད་གྲྭ་ཚང་ཁ་ཤས་ཁ་ཤས་མ་གཏོགས་པའི་ཞེ་པོ་ཅིག་ཕོན་ཆེན་པོ་འདུས་བྱས་ཤིང་ནས་ཨ་ནི་དགེ་འདུན་པ་འདི་ཐམས་ཅད་ཀྱིས་མནའ་སྐྱེལ་དམ་བཅའ་བཞག་པ་རེད། ད་རྒྱལ་དབང་ག་ཟེར་དགོས་རེད་རྩ་བ་ནས་རྩིས་སྤྲོད་བྱེད་ཀྱི་མེད་ཟེར་བྱས་ནས་སྲོག་ལ་མ་ཐུག་པར་རྩིས་སྤྲོད་བྱེད་ཀྱི་མེད་ཟེར་བྱས་ནས་ད་མནའ་སྐྱེལ་དམ་བཅའ་བཞག་པ་རེད་ཟེར་བྱས་ནས་དེ་ཀུན་མཁྱེན་འཇམ་དབྱངས་བཞད་པའི་རྣམ་ཐར་རྩིས་འབུམ་ཁོ་རང་རང་ནང་ཕལ་ཆེར་ཐོན་གྱི་འདུག་དྲན་སོང་ད། ད་ཡིན་ན་ཡང་ཕྱི་ནང་གི་རྐྱེན་མང་པོ་དང་ཨ་ནི་ལྷ་བཟང་ཁང་གི་དམག་དང་དེའི་རྒྱབ་ལོགས་ལ་སྐབས་དེ་དུས་ཀྱི་རྒྱ་ནག་གི་མན་ཇུ་རྒྱལ་པོའི་དེ་འདྲའི་གི་དཔུང་ཤུགས་ཀྱི་ཐོག་ནས་ད་མར་ག་ཟེར་དགོས་རེད། མདོ་སྨད་ཀྱི་ཕྱོགས་ལ་མར་གདན་འདྲེན་ཞུ་དགོས་ཕེབས་དགོས་དེ་ཆགས་ཡོད་རེད། ད་ཡིན་ན་ཡང་ད་ལྟའི་གནས་སྐབས་ལ་ང་རང་ཚོའི་སྤྱི་ཚོགས་ནང་ལོགས་ལ་གནས་སྟངས་གང་ཡོད་པ་དེ་མཇལ་ཡོང་དུས་སྒང་ལ་སྤྱིར་བཏང་ནི་སངས་རྒྱས་འཕགས་པ་དང་ཕར་ཕྱིན་རོ། དམ་པའི་རྣམ་ཐར་ནང་ལོགས་ལ་མཐོང་ཐོས་དྲན་རེག་གི་ཨ་ནི་དོན་ལྡན་དུ་འགྲོ་བ་རྣམས་དོན་ལྡན་དུ་བྱེད་པ་ཟེར་དེ་འདྲའི་གི་མཛད་པ་ཞིག་ཡོང་གི་ཡོད་རེད་ད་རོ། ད་རྒྱལ་བ་ཚངས་དབྱངས་རྒྱ་མཚོ་སྐུ་འཁྲུངས་དགོངས་པ་མྱ་ངན་ལས་འདས་ནས་ད་ཧ་ལམ་ལོ་300་བརྒལ་བ་དེ་འདྲ་ཞིག་ཆགས་ཚར་ཡོད་རེད་དེ། ད་ལྟ་ཡིན་ན་ཡང་བོད་པའི་སྤྱི་ཚོགས་དང་ད་དེ་ཙམ་དུ་མ་ཟད་པའི་རྒྱ་ནག་གི་སྤྱི་ཚོགས་དང་ད་རྒྱལ་སྤྱིའི་གི་སྤྱི་ཚོགས་ཀྱི་ཁོར་ཡུག་གི་ནང་ལོགས་ལ་རྒྱལ་བ་ཚངས་དབྱངས་རྒྱ་མཚོའི་ད་མཚན་ཙམ་ཞིག་ཀྱང་འགྲོ་བའི་དོན་བྱེད་ཡ་དེ་འདྲའི་གི་མཐོང་ཐོས་དྲན་རེག་གི་ད་ག་ཟེར་དོན་ལྡན་དུ་མཛད་ཡ་གི་དེ་འདྲའི་གི་མཛད་པ་ཅིག་ང་ཚོ་མཇལ་ད་དེ་ག་ཟེར་མངོན་གསལ་དོད་པོ་མཇལ་རྒྱུ་ཡོད་བསྡད་པ་ཅིག་ད་དཔེ་མཚོན་རྡོག་རྡོག་དེ་ཞུས་ནས་ཡག་ས་རེད། ད་ཉེ་བའི་ཆར་ལ་ད་ཚོགས་འདུ་འདི་འདྲ་ཅིག་ལ་བཅར་དགོས་རེད་ཅེས་གསུངས་དུས་སྒང་ལ། དུས་ཚོད་ཞེ་པོ་བཏང་བྱས་བྱས་ནས་ཞིབ་འཇུག་གི་རྒྱུ་ཆ་དེ་ཚོ་བྲིས་ཏེ་ཀློག་ཡ་མ་བྱུང་སྟེ། ཡིན་ན་ཡང་འབྲེལ་ཡོད་དེ་འདྲ་ཁ་ཤས་ལ་བཀའ་འདྲི་དེ་འདྲ་ཞུས་བྱས་བྱས་ནས་སྐད་ཆ་དེ་འདྲ་ཡོང་དུས་སྒང་ལ། རྒྱ་མི་ངོ་ཤེས་པ་དེ་འདྲ་ལ་སྐད་ཆ་དེ་འདྲ་དྲིས་པ་ཡིན། རྒྱ་ནག་གི་སྤྱི་ཚོགས་ཀྱི་ནང་ལོགས་ལ་རྒྱལ་བ་ཚངས་དབྱངས་རྒྱ་མཚོ་ལ་ལྟ་སྟངས་ག་འདྲ་ཡོད་རེད། ག་ཚོད་ཅིག་ད་རྒྱལ་བ་ཚངས་དབྱངས་རྒྱ་མཚོ་གི་མཚན་དེ་ག་ཟེར་དགོས་རེད། ཁྱབ་ཆེ་ཆུང་ཞུ་དགོས་རེད་པས། འོ་དེ་ག་འདྲ་འདྲ་བོ་ཅིག་ཡོད་རེད་ཞུ་དུས་སྒང་ལ། ཁོ་རང་ཐོག་མ་ཁ་ཐུག་དེ་ད་ཁོ་རང་གིས་རྒྱལ་བ་ཚངས་དབྱངས་སྐོར་ལ་མཁྱེན་གྱི་འདུག་ཡིན་ན་ཡང་ག་ཚོད་ཅིག་ཁྱབ་ཆེ་ཆུང་ཡོད་པ་དང་དེ་ཚོ་ལམ་སང་ཞུ་ཡ་མི་འདུག་ཁོ་རང་ཞིག་བལྟས་བྱས་ཞིག་ལན་ཕུལ་གྱི་ཡིན་གསུང་གི་འདུག་དེ་ནས་ཉི་མ་ཁ་ཤས་ཅིག་ཉི་མ་གཅིག་ཙམ་ཅིག་གཉིས་ཙམ་ཅིག་ལ། ཨོ་ད་དེ་དཔེ་ཁོ་རང་གི་བློ་ཡུལ་ལས་བསམ་པ་ལས་དེ་འདྲའི་རང་ད་ཡོང་ཡོད་མ་རེད་བསམ་སོང་སྟེ། རྒྱ་ནག་གི་སྤྱི་ཚོགས་དྲ་ལམ་ཁག་ལ་རྒྱལ་བ་ཚངས་དབྱངས་ཀྱི་མགུར་གླུ་དང་ཚངས་དབྱངས་རྒྱ་མཚོ་དང་འབྲེལ་ཡོད་དཔྱད་བརྗོད་དང་ཚངས་དབྱངས་རྒྱ་མཚོ་གི་ད་སྐུ་ཚེ་གི་རྣམ་ཐར་དང་འབྲེལ་ཡོད་ད་བཤད་པ་སྣ་ཚོགས་པ་དེ་འདྲའི་དཔེ་གྲངས་ཀ་བརྩི་མི་ཐུབ་ཡ་ཞིག་འདུག་མ་ཟད་པའི་རྒྱ་ནག་གི་པར་སྐྲུན་ཁང་དེ་འདྲའི་ནང་ལོགས་ལ་དེབ་ཕྱག་དེབ་གཅིག་ཡིན་པ་ཡིན་ན་ཡང་དེབ་གཟུགས་ཀྱི་རྣམ་པ་མི་འདྲ་བ། པར་སྐྲུན་ག་ཟེར་རེད། དཔེ་སྐྲུན་གྱི་ད་སྡེ་ཚན་མི་འདྲ་བ། དེབ་ཀྱི་རྣམ་པ་མི་འདྲ་བ། ཡང་ཅིག་བརྗོད་བྱ་རང་གི་ཐོག་ནས་ཡང་མི་འདྲ་བ། དེ་འདྲའི་གི་རིགས་མི་འདྲ་བ་ཧ་ལམ་100་ལྷག་ཙམ་འདུག 100་ཙམ་འདུག་གྲངས་ཀ་ད་ལྟ་ཡོད་བཞིན་པ་དེ། དེ་འདྲ་ཞིག་ཁོ་རང་གིས་ལྟ་དུས་སྒང་ལ་དེ་འདྲ་ཞིག་མཐོང་ཡ་འདུག་ཨ་ནི་ཁོ་རང་གི་བསམ་ཚུལ་ལ་བོད་པའི་བླ་མ་གཅིག་གི་ནང་ནས་རྒྱ་ནག་ནང་ལོགས་ལ་རྒྱ་ནག་གི་ད་ག་ཟེར་དགོས་རེད། མཐོ་ས་ནས་དམའ་ས་ཞུ་དགོས་རེད། ད་མི་མང་ཁྲོད་ལ་སྤྱི་བཏང་གི་མི་མང་གི་ཁྲོད་ལ་ཅིག་རྒྱལ་བ་ཚངས་དབྱངས་རྒྱ་མཚོ་ལ་དོ་སྣང་ཡོད་པ་དང་ དབྱིངས་ཡོད་པ་དེ་འདྲའི་གི་ཚད་གཞི་ཡོད་བསྡད་མཁན་དེ་ཧ་ལམ་ཡོད་ས་མ་རེད། གཞན་དག་སུ་གཅིག་ཡོད་ས་མ་རེད། རྒྱལ་བ་ཚངས་དབྱངས་རྒྱ་མཚོ་ལ་དེ་ག་སོ་དབྱིངས་དང་དོ་སྣང་ཡོད་པ་ནང་བཞིན་གྱི་དེ་འདྲ་ཆགས་བསྡད་ཤག་བྱས་ཙང་དེ་འདྲ་ཡིན་ཙང་དེ་ཚོའི་ད་ཕྱོགས་གཅིག་ནས་དོ་སྣང་བྱེད་ཡས་ཀྱི་སོ་སོ་སོའི་དེ་མི་རྒྱུ་རྐྱེན་མི་འདྲ་བ་ཡོད་རེད་དེ། རྒྱལ་བ་ཚངས་དབྱངས་ཀྱི་མཚན་ཐོས་རྣམ་ཐར་མཇལ། ཡང་མིན་ན་མགུར་གླུ་ཀློག་དེའི་བརྒྱུད་ནས་དངོས་དང་བརྒྱུད་པའི་སྒོ་ནས་བོད་ཀྱི་ནང་ཆོས་ལ་ཐག་ཉེ་རུ་འགྲོ་གི་འདུག་ཁ་ཤས་དངོས་སུ་བོད་ཀྱི་ནང་ཆོས་ལ་དོ་སྣང་སླེབས་ཡོང་གི་འདུག་ཁ་ཤས་དངོས་སུ་ཆོས་སྦྱང་ཡོང་གི་འདུག་བྱས་ཙང་དེ་འདྲའི་གི་ཐོག་ནས་དངོས་དང་བརྒྱུད་པའི་སྒོ་ནས་ཁ་སོ་རུ་འགྲོ་དོན་བྱེད་ཡ་དང་། སེམས་ཅན་རྣམས་ཀྱི་སེམས་ཀྱི་རྒྱུད་ལ་ཐར་པའི་ས་བོན་བཏབ་ཡ་དེ་ཞེ་དྲག་གི་ད་རྒྱ་ཆེན་པོ་ཞེ་པོ་ཞིག་ད་ང་ཚོ་ལམ་སང་རྒྱ་ཆེ་ཆུང་འདི་འདྲ་ཅིག་ཡོད་རེད་ཟེར་གི་ཞུ་མ་ཐུབ་ཡ་དེ་འདྲའི་གི་ད་རྒྱ་ཆེན་པོ་ཞིག་ཡོད་ས་རེད། ཕྱོགས་གཅིག་ནས་རྒྱལ་དབང་ཚངས་དབྱངས་ཀྱི་ད་སྐུ་ཕྲེང་ག་ས་དགུང་ལོ་14་15་དེ་འདྲ་ཅིག་ཁྲི་ལ་ཕེབས་བྱས་ནས་དེའི་རྗེས་ལ་རྒྱལ་དབང་གིས་ད་མཛད་པ་སྐྱོང་དགོས་ཡ་དེ་ག་སོག་རེད། མ་འགྱངས་པ་བྱས་བྱས་ནས་ད་དུ་བ་ཞིག་ད་བརྟུལ་ཞུགས་ཀྱི་སྤྱོད་པ་ཟེར་ལབ་དགོས་རེད་པས། གང་ལྟར་ཅིག་མདའ་རྩེད་མདུང་རྩེད་ལ་སོགས་པ་དང་དེ་འདྲའི་གི་འཇིག་རྟེན་གྱི་སྤྱོད་པ་ལ་དབུ་འདྲ་པོ་ཞིག་འཁོར་བྱས་བྱས་ནས་བཞུགས་ཡོད་པའི་བཟོ་འདྲ་དེ་འདྲའི་ཅིག་བཤད་མཁན་ཅིག་ཡོང་གི་ཡོད་རེད། དེ་ཡིན་ན་ཡང་ག་ས་དེ་ཡོང་གི་ཡོད་རེད། གསང་བའི་རྣམ་ཐར་ད་ལྟ་ཅིག་ཡོད་བསྡད་པ་དེའི་ནང་ལོགས་ལ་མཇལ་བ་ཡིན་ན། རྒྱལ་བ་ཚངས་དབྱངས་ཀྱི་ད་དབང་ལུང་རོ་མན་ངག་ཁྲིད་ད་ནང་བཞིན་གྱི་ལུང་ལ་སོགས་པ་དེ་འདྲའི་ད་ཞུ་ཡས་ཀྱི་འབོར་ཟེར་ལབ་དགོས་རེད་པས། མང་ཉུང་དེ་མཇལ་ཡོང་དུས་སྒང་ལ་རྒྱལ་བ་ཚངས་དབྱངས་ཀྱིས་དེ་འདྲའི་གནང་ཡག་གི་དུས་ཚོད་ཅིག་བྱུང་ཨ་ཡོད་ན་བསམ་བསམ་བཟོ་འདྲ་ཅིག་འདུག་དེའི་གྲངས་འབོར་ལ་ཅིག་མཇལ་ཡོང་དུས་སྒང་ལ། དཔེར་ན། བཀའ་འགྱུར་གྱི་ད་མི་ཚེ་གཅིག་ནང་ལོགས་ལ་བཀའ་འགྱུར་གྱི་ལྗགས་ལུང་ཐེངས་མ་གཉིས་ཞུས་ཟེར་སྤྱིར་བཏང་མི་གཅིག་དཀའ་ལས་ཁག་པོ་རེད། བཀའ་འགྱུར་ལྗགས་ལུང་གཅིག་ཞུས་དུས་སྒང་ལ། ཉུང་མཐའ་ལ་ཡང་ཟླ་བ་སྤྱིར་བཏང་བྱས་པ་ཡིན་ཟླ་བ་གསུམ་བཞི་རེད། ཁ་ཤས་ཟླ་བ་ལྔ་དྲུག་འགོར་མཁན་ཡོད་རེད། ཨ་ནི་དེ་འདྲ་ཡིན་ཙང་ཁོང་གིས་གསང་བའི་རྣམ་ཐར་ནང་ལོགས་ལ་བཀའ་འགྱུར་ལྗགས་ལུང་ཐེངས་མ་གསུམ་ཞུས་པ་དང་གཅིག་འདི་ད་མཐའ་མ་དེ་ཕྱེད་ཀ་འདྲ་བོ་ཞིག་ཡིན་ས་རེད། གང་ལྟར་གཉིས་དང་ཕྱེད་ཀ་དེ་འདྲ་ཞིག་བཀའ་འགྱུར་གཅིག་པུ་གི་ལྗགས་ལུང་དེ་འདྲ་ཞིག་ཅིག་ཞུས་ཤག་དེ་མ་ཡིན་པའི་ད་ཆོས་ཚན་སྣ་ཚོགས་པ་ཞེ་པོ་ཅིག་གྲངས་ཀ་མང་པོ་ཞེ་པོ་ཅིག་འདུག་སྟེ། ད་དེ་དུས་ཚོད་དེ་དབང་ཅིག་ཞུས་པ་ལ་དུས་ཚོད་ག་ཚོད་འགོར་གི་རེད་ཟེར་ཅིག་ང་ཚོ་རྩིས་འདྲ་རྒྱག་པ་ཡིན་ན་དེང་སང་རྒྱག་ཡ་ཡོད་རེད། ཅེས་དེ་རྒྱལ་བ་ཚངས་དབྱངས་ལ་ཅིག་དབུ་འཁོར་བྱས་ཅིག་ཞུ་ཡས་ཀྱི་དུས་ཚོད་ཀྱི་བྱུང་ཨ་ཡོད་ན། ག་ཚོད་བྱུང་ཡོད་ན་རེད་བ། རེད་ཤག་ད་གང་ལྟར་སྤྱིར་བཏང་ནི་བླ་མའི་རྣམ་པར་ཐར་པ་དེ་སྤྱིར་བཏང་གི་ལོ་རྒྱུས་སྨྲ་བ་ཚོས་ཀྱི་ཞིབ་འཇུག་བྱེད་སྟངས་ཀྱི་ལམ་ཁ་དེའི་ནང་ནས་ཞིབ་འཇུག་བྱེད་རྒྱུ་ཡོད་བསྡད་པའི་གནས་སྟངས་ཅིག་ཡིན་མིན་ཧ་གོ་གི་མི་འདུག་རེད་བ། དད་པ་དང་ཡིད་ཆེས་དང་ཏིང་ངེ་འཛིན་ཟེར་ཡ་དང་བྱིན་རླབས་ཟེར་ཡ་དང་དེ་ཚོ་གྲས་དེ་ལོ་རྒྱུས་ཀྱི་ལམ་ཁ་ནས་བཤད་རྒྱུ་ཡོད་པ་ཞིག་ཡིན་ན་མིན་ན། གང་ལྟར། ད་དཔལ་ལྡན་ཟླ་བ་གྲགས་པའི་གསུང་གི་ནང་ལོགས་ལ་འདི་འདྲ་ཅིག་ཡོད་རེད། འཇིག་རྟེན་ལས། འཇིག་རྟེན་པ་ནི་རོ། རྣམ་པ་ཐམས་ཅད་དུ། འཇིག་རྟེན་ལས་འདས་པ་ནི་རྣམ་པ་ཐམས་ཅད་དུ་ཨ་ནི་འཇིག་རྟེན་པ་དང་མཚུངས་པར་རིགས་མ་རེད་ཟེར་གྱི། དེ་འདྲ་ཅིག་གསུངས་ཡོད་རེད། རེད་དེ་ད་དེང་དུས་ཀྱི་ལོ་རྒྱུས་སྨྲ་བ་ཚོས་ལོ་རྒྱུས་བཤད་པའི་སྐབས་ལ་ད་ཅི་ག་སོགས་རེད། དམ་ཚིག་ཟེར་ལབ་དགོས་རེད་པས། ཞིབ་འཇུག་ག་འདྲས་བྱེད་དགོས་རེད། ལོ་རྒྱུས་ག་འདྲས་བཤད་དགོས་རེད་ཟེར་དེ་གསུངས་ཡོང་དུས་སྒང་ལ་འདི་འདྲས་གསུང་གི་འདུག་བ། ད་ང་རང་ལོ་རྒྱུས་སྨྲ་བ་ད་མ་རེད། ཨ་མཆོག་གི་ངའི་དེ་རིགས་སྒང་ལ། དེ་ཕྱོགས་གཉིས་ཀ་ནས་ལྟ་དགོས་རེད་ཟེར། སྒྲུབ་ཕྱོགས་དང་དགག་ཕྱོགས་གཉིས་ཀ་ནས་ལྟ་དགོས་རེད་ཟེར། དེ་མ་བལྟས་པ་ཡིན་ན། དངོས་ཡོད་གནས་ཚུལ་ག་རེ་ཡིན་པ་དེ་སོ་སོ་འདོད་པས་སྒྲིག་བྱས་བྱས་ནས་ཡག་པོ་ཅིག་མཐོང་ཐུབ་ཀྱི་མ་རེད་ཟེར་དེ་གསུང་གི་འདུག་བ། དེ་གལ་ཆེན་པོ་ཞེ་དྲག་རེད། རེད་དེ། ཕྱོགས་གཅིག་ནས་དེ་འདྲའི་གི་དཔེ་ཞིབ་འཇུག་ཕྱོགས་གཉིས་ཀ་ནས་བལྟས་བྱས་བྱས་ནས། ཕྱོགས་ག་ནས་ག་ཚོད་ལྟ་ཡ་ཡོད་པ་ཡིན་ན་རེད། དེ་འདྲའི་གཅིག་གི་ཐོག་ནས་ལྟ་དུས་སྒང་ལ་དངོས་ཡོད་གནས་ཚུལ་ཅིག་དཔག་ཚོད་ཀྱི་ཆ་ཚང་བ་དང་། གང་ལྟར་དངོས་ཡོད་གནས་ཚུལ་དང་ཐག་ཉེ་བ་ཅིག་དེ་འདྲའི་གི་གནས་སྟངས་ཅིག་མཐོང་ཐུབ་ཡ་གི་གོ་སྐབས་དེ་མང་བ་ཡོད་པ་ད་བཤད་མི་དགོས་པ་རེད། ནང་ཆོས་ང་ཚོ་ཚད་མ་རྣམ་འགྲེལ་རྩོད་དུས་སྒང་ལ་ཕྱི་རོལ་རིག་པ་ཅན་པས་དེ་འདྲ་ཅིག་གསུང་གི་འདུག་བ། དེ་དགོངས་པ་བཞེས་གཞི་གཏིང་ཟབ་པོ་ཡོད་རེད་བསམ་གྱི་འདུག་སྐྱེས་བུས་བྱས་པའི་ངག་ལ། སྐྱེས་བུས་བཤད་པའི་ངག་ལ་ངག་ཚད་མ་རྩ་བ་ནས་ཡོད་མ་རེད། ཅིག་ངག་གི་ཆ་ཤས་ཞེ་དྲག་པ་ལ་ཅིག་དོན་མ་འཁྲུལ་བ་དེ་འདྲའི་དོན་གྱི་ཆ་ཤས་ཁ་ཤས་ལ་མ་འཁྲུལ་བ་དེ་འདྲའི་ཡོང་ཡ་ཡོད་རེད་དེ། ཡིན་ན་ཡང་ངག་རིལ་པོ་ལ་ཚད་མ་ཟེར་ཅིག་རྩ་བ་ནས་ཡོད་མ་རེད། ག་རེ་ཟེར་ལབ་ན། སྐྱེས་བུས་བྱས་པའི་ངག་དེ་སྐྱེས་བུ་ལ་བརྟེན་པ་རེད། སྐྱེས་བུས་སྨྲ་གི་ཡོད་རེད། སྐྱེས་བུ་དེ་ཆགས་སྡང་གི་བསམ་བློ་དང་ལྡན་པ་རེད། ཆགས་སྡང་དེ་སེམས་ཀྱི་རང་བཞིན་ལ་ཞུགས་པ་རེད། བྱས་ཙང་དུས་ནམ་ཡང་ངག་ཚད་མ་དེ་ཡོང་གི་མ་རེད་ཟེར་གྱི་གསུང་གི་འདུག་ད་ཚངས་དབྱངས་རྒྱ་མཚོ་གི་མགུར་གླུ་སྐོར་དེ་ད་ཐ་མ་དེ་ཡིན། མགུར་གླུ་གི་སྐོར་དེ་ད་མགུར་གླུ་དེ་ཞེ་དྲག་ད་དམངས་ཁྲོད་ལ་ཁྱབ་རྒྱ་ཆེན་པོ་ཞེ་དྲག་ཡིན་པ་ད་ཚང་མས་མཁྱེན་མཁྱེན་པ་རེད། ང་རང་ཡིན་ན་ཆུང་ཆུང་སྐབས་ལ་རྒྱལ་བ་ཚངས་དབྱངས་རྒྱ་མཚོ་མགུར་གླུ་གཞན་དག་གིས་ཧ་གོ་གི་མེད། ཚངས་དབྱངས་རྒྱ་མཚོ་གི་མགུར་གླུ་ཡིན་པ་ཡང་ཤེས་ཀྱི་མེད། དེ་ཚངས་དབྱངས་རྒྱ་མཚོ་མགུར་གླུ་རེད་ཟེར་གྱི་ང་ཚོ་ལུང་པའི་ནང་ལོགས་ལ་ཞིག་ངོ་སྤྲོད་བྱེད་མཁན་གྱི་མ་བྱུང་། ཡིན་ནའི་སྤུ་གུ་ཚོའི་ཁ་ནང་ལོགས་ལ་ད་ང་ཚོ་དང་ང་སྐྱེས་ས་དེ་ད་ལི་ཐང་ག་སོགས་རེད། ལི་ཐང་གི་ད་ས་ལྟེ་བ་དེ་དང་ཐག་ཉེ་པོ་ཆགས་བསྡད་ཡོད་རེད། བྱས་ཙང་དེ་འདྲའི་གི་ཆ་ནས་ཡིན་ན་ཞྭ་དེ་ཁྲུང་ཁྲུང་དཀར་པོ་གཤོག་རྩེ་ལྔ་ལ་གཡག་དང་ཐག་རིང་རྒྱང་ལ་མི་འགྲོ་ལི་ཐང་སྐོར་ནས་སླེབས་ཡོང་ཟེར་དེ་རྒྱལ་བ་སྐལ་བཟང་རྒྱ་མཚོ་འཁྲུངས་ཡག་དེ་རེད། ལུང་པ་ལི་ཐང་གི་ད་ལི་ཐང་དགོན་པའི་གི་ཤང་དག་རང་དེ་ཡོད། དེ་ལ་འཁྲུངས་ཡག་གི་ལུང་བསྟན་རེད། དེ་མགོ་ལོག་དེ་སྒུག་བསྡད་ཡོད་ཟེར། ད་དེ་འདྲའི་གི་ཆེ་བ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ད་ནང་བཞིན་གྱི་མགོ་ལོག་གི་མགོ་ལོག་གཞན་དག་དེ་ཚོ་སྤྲད་ནས་ཆེ་བ་ཆེན་པོ་ཞེ་དྲག་རེད། ད་འགྲེལ་བཤད་ཡང་རྒྱག་སྟངས་ཕྱིས་སུ་ད་དོ་སྣང་སླེབས་ཡོང་དུས་སྒང་ལ་འགྲེལ་བཤད་རྒྱག་སྟངས་རྣམ་པ་སྣ་ཚོགས་པ་ཅིག་རེད་འདུག་ད་ཚངས་དབྱངས་རྒྱ་མཚོའི་མགུར་གླུ་འདི་གིས་ག་རེ་གསུང་གི་ཡོད་རེད་ཟེར་བ། ད་སྤྱི་བཏང་གི་འཇིག་རྟེན་གྱི་ཁ་སོ་བར་ད་ཁྱིམ་པ་ཕོ་མོ་གི་འབྲེལ་བ་ཅིག་གསུང་གི་ཡོད་རེད་པས། ཡང་དེ་གི་དོན་དག་གཞན་དག་ཅིག་རྣམ་པ་དེ་བྱས་དེའི་རྒྱབ་ལོགས་ནས་སྐབས་དེ་དུས་ཀྱི་བོད་ཀྱི་སྤྱི་ཚོགས་ཀྱི་གནས་སྟངས་དེ་གསུང་གི་ཡོད་རེད་པས། ཡང་ན་དེ་གི་རྣམ་པ་དེ་འཇིག་རྟེན་ཁ་སོ་བར་ད། འཇིག་རྟེན་ཁྱིམ་པའི་གི་སྟངས་དེ་བྱས། རྣམ་པ་དེ་དེ་བྱས། དེ་གི་རྒྱབ་ལྗོངས་དེ་ད་ཆོས་ཉམས་ལེན་གྱི་རིམ་པ་དེ་གསུང་གི་ཡོད་རེད་པས། ག་རེ་གསུང་གི་ཡོད་རེད་ཟེར་དེ་མི་འདྲ་བ་ཡོང་གི་འདུག་བ། ད་དངོས་ཡོད་གནས་ཚུལ་ལ་ནང་བྱན་ད་དཔེ་ཆ་བ་ཅིག་ཡིན་པ་ཡིན་ན་ཡོངས་གྲགས་རེད། ཞིབ་འཇུག་བྱེད་མཁན་ཅིག་ཡིན་ན་ཕལ་ཆེར་ཐུགས་རྒྱུས་ཡོད་རེད་བསམ་གྱི་འདུག་ཚད་མ་རྣམ་འགྲེལ་གྱི་ནང་ལོགས་ལ་ཅིག་བརྡ་ཟེར་བརྡ་སྤྲོད་པ་ཟེར་བརྡ་ཟེར་དང་སྒྲ་ཟེར་རོ། རྗོད་བྱེད་ཀྱི་སྒྲ་ཟེར་དེ་ཚོ་བྲིས་དེ་གི་བརྗོད་བྱ་ག་རེ་སྟོན་མ་སྟོན་ཟེར་དེ་ལ། སྤྱི་བཏང་གི་ཆ་ནས་ཁོ་བརྗོད་བྱ་ངེས་པ་ཅན་ཟེར་གྱི་ཡོད་རེད་དེ། ཡིན་ན་ཡང་རྣམ་པ་ཐམས་ཅད་དུ་ངེས་པ་ཡོད་མ་རེད། སྒྲ་ཟེར་དེ་བརྗོད་འདོད་ཀྱི་རྗེས་སུ་འགྲོ་བ་རེད་མ་གཏོགས་ཁོའི་གི་དོན་དེ་ཚད་འདི་ཙམ་དུ་ངེས་པ་རེད་ཟེར་རྩ་བ་ནས་ཡོད་མ་རེད། བྱས་ཙང་དེ་འདྲ་ཡིན་ཙང་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་གི་ནང་ལོགས་ལ་ཡང་། འཇིག་རྟེན་ནང་ལོགས་ལ་གྲགས་པའི་ཤིན་ཏུ་མ་རབས། ག་སོགས་རེད། ཐ་ཤལ་ཟེར་བ་རེད། ད་མ་རབས་ཀྱི་ཚིག་དེ་འདྲའི་བེད་སྤྱོད་བཏང་བྱས་བྱས་ནས་ཨ་ནི་ཤིན་ཏུ་མ་གྲགས་པའི་དོན་ཟབ་མོ་དེ་འདྲ་སྟོན་ཡ་དེ། མདོ་ཡི་སྐབས་སུ་ཡང་མདོ་སྔགས་གཉིས་ཀྱི་ནང་ལོགས་ལ་མདོ་ཡི་སྐབས་སུ་ཡང་སྣ་ཚོགས་པ་ཞིག་ཡོད་རེད། ཨ་ནི་སྔགས་ཀྱི་སྐབས་སུ་ད་དེ་ལས་ཀྱང་སྔགས་ཀྱི་རྩ་བའི་རྒྱུད་དཔེར་ན་དཔལ་གསང་བ་འདུས་པའི་རྩ་རྒྱུད་ལྟ་བུ་ཞིག་ལ་ཆ་མཚོན་པ་ཡིན་ན་རྩ་རྒྱུད་འབྲི་ཡོང་དུས་སྒང་ལ་སྒྲ་པ་རྣམས་ཀྱིས་སྒྲ་ཡི་བརྡ་སྤྲོད་པའི་འགྲོ་སྟངས་དེ་གཞི་བཞག་བྱས་བྱས་ནས་དེ་གཅིག་པུའི་ཐོག་ནས་རྣམ་པ་ཐམས་ཅད་དུ་འབྲི་ཐུབ་ཀྱི་མ་རེད་ཟེར། འབྲི་ཡ་ཡོད་མ་རེད། དེ་མཐར་ཐུག་ཚུལ་བཞི་སྒོ་ནས་འབྲི་དགོས་ཀྱི་རེད། སྦས་དོན་དང་ཨ་ནི་ཡིད་དོན་དང་སྤྱི་དོན་དང་མཐར་ཐུག་གི་དོན་ལ་སོགས་པ་དང་དེ་འདྲ་བྱས་བྱས་ནས་ད་གང་ལྟར་འཇིག་རྟེན་ནང་ལོགས་ལ་རེད་ཟེར་དེ་གི་ཚབ་དེ་ལ་མ་རེད་ཟེར་གྱི་ཚིག་གི་ཐོག་ནས་རེད་ཟེར་གྱི་དོན་དག་དེ་སྟོན་ཡ་ལ་སོགས་པ་ད་གང་ལྟར་ཁ་སོ་རེད། སྒྲ་པ་རྣམས་ལ་རྩ་བ་ནས་མ་གྲགས་པའི་བརྡ་དེ་ཚོ་བེད་སྤྱོད་བཏང་ནས་དོན་ཟབ་མོ་དེ་ཚོ་སྟོན་ཡ་དེ་འདྲ་ཡོང་གི་འདུག་བ་ཟེར་དེ་ཚོ་རེད་དེ་ཆགས་བསྡད་ཀྱི་འདུག་ད་གང་ལྟར་རྒྱལ་བ་ཚངས་དབྱངས་རྒྱ་མཚོའི་བཞུགས་ཁྲི་མཐོན་པོ་སྒང་ལ་བཞུགས་བྱས་བྱས་ནས་ཆོས་འཆད་ཉན་རྒྱ་ཆེན་པོ་འདུག་སེ་གནང་ཡ་དེ་ཡོངས་གྲགས་ཐོག་ནས་འདི་འདྲ་འདི་འདྲ་གནང་པ་རེད་ཟེར་ཡ་དེ་མེད་པ་འདྲ། ད་ཡིན་ན་ཡང་བཞུགས་ཁྲི་མཐོན་པོ་སྒང་ལ་བཞུགས་ནས་ཆོས་རྒྱ་ཆེན་པོ་དེ་མ་གནང་པ་ཡིན་ན་ཡང་། རྣམ་པ་གཞན་དག་ཅིག་གི་ཐོག་ནས་ཆོས་རྒྱ་ཆེན་པོ་ཞེ་པོ་དེ་འདྲ་གསུང་ཡ་ཅིག་ཡོང་ཡོད་དམ་མེད་དམ་དེ་ཡང་ག་སོགས་རེད། དགོངས་པ་བཞེས་དགོས་ཡ་ཅིག་སྐུ་ཡི་རྣམ་འགྱུར་མི་འདྲ་བའི་ཐོག་ནས་ཆོས་རྒྱ་ཆེན་པོ་གསུང་ཡ། ད་ནང་བཞིན་ངག་གི་རྣམ་འགྱུར་མི་འདྲ་བ་ཅིག་གི་ཐོག་ནས་ཡོངས་གྲགས་ཀྱི་ཆོས་གནང་སྟངས་ཀྱི་རྣམ་པ་དེ་མ་ཡིན་པ་ཅིག་གི་ཐོག་ནས་ཆོས་རྒྱ་ཆེན་པོ་གསུང་ཡ། ད་ནང་བཞིན་གྱི་ཐུགས་ལ་ཅིག་དགོངས་ཡོང་དེ་སྒང་ལ་ཆོས་སྟོན་སྟངས་ཀྱི་རིམ་པ་དེ་རྣམ་པ་རྦད་དེ་མི་འདྲ་བ་ཅིག་གི་ཐོག་ནས་ཆོས་རྒྱ་ཆེན་པོ་གསུང་ཡ་དེ་འདྲ་ཅིག་ཁ་སོ་རེད། གནང་པ་ཡིན་ན། ཅིག་གནང་རྒྱུ་ཡོད་བསྡད་པ་དེ་སངས་རྒྱས་བཅོམ་ལྡན་འདས་རང་ཉིད་ཀྱི་མདོ་གི་ནང་ལོགས་ལ་དཔེར་ན། སྙིང་རྗེ་པདྨ་དཀར་པོའི་མདོ་ནང་ལོགས་ལ་གསལ་པོ་ཞེ་པོ་ཅིག་ཐོན་གྱི་འདུག་ཨ་ནི་སངས་རྒྱས་ཀྱི་འཁྲུངས་རབས་ཀྱི་རྣམ་ཐར་དེ་ཚོ་ནང་ལོགས་ལ་ཡང་། དེ་འདྲའི་གི་དཔེ་མཚོན་གྱི་རྣམ་ཐར་ཧ་ཅང་གི་མང་པོ་འདུག་དཔེར་ན་དྲི་ཟ་རྒྱལ་པོ་རཱ་ག་འདུལ་བའི་ཁ་ཐུག་ལ་སངས་རྒྱས་ཀྱིས་མཛད་པ་ག་འདྲ་ཅིག་མཛད་ནས་དེ་འདུལ་བར་བྱས་པ། བྱས་ཙང་དེ་ལ་དེ་ལྟ་བུའི་གི་སྒྲུང་དེ་འདྲའི་མང་པོ་འདུག་ལ། ད་དུས་ཚོད་མེད་ཙང་དང་པོ་བྱས་པ་ཡིན་ན་དཔེ་མཚོན་དེ་ཞུ་ཡས་ཡིན་ཏེ་ད་དེ་ཞུ་གི་མིན། གང་ལྟར་འཛམ་བུ་གླིང་འདི་ག་ཚོད་ཀྱི་ག་ཚོད་རེད། ཁྱབ་པའི་ས་དེ་ལ་ད་རྒྱལ་དབང་གི་མཚན་གྱིས་ཁྱབ་བསྡད་ཀྱི་ཡོད་རེད། རྒྱལ་དབང་གི་མཚན་གྱིས་ག་ཁྱབ་ས་ལ་རྒྱལ་བ་ཚངས་དབྱངས་རྒྱ་མཚོ་གི་མཚན་གྱིས་ཁྱབ་བསྡད་ཀྱི་ཡོད་རེད། རྒྱལ་དབང་ཚངས་དབྱངས་ཀྱི་མཚན་ག་ཁྱབ་ས་ལ་ད་ཁོང་ལ་དོ་སྣང་དང་དེ་བརྒྱུད་ནས་དངོས་དང་བརྒྱུད་པའི་སྒོ་ནས་ད་ག་སོགས་རེད། ད་ཐར་པ་དང་ཐམས་ཅད་མཁྱེན་པའི་ཕྱོགས་ལ་ཡ་ཅིག་ཁ་ཕྱོགས་བྱས་ནས་འགྲོ་ཡ་གི་དེ་འདྲའི་གི་རྣམ་པ་ཅིག་མཇལ་ཡ་འདུག་བྱས་ཙང་དེ་འདྲ་ཡིན་ཙང་ད་ད་ལྟའི་གནས་སྐབས་ལ་ད་ལྟའི་རྣམ་པ་ཚོ་གི་ལུང་པ་མོན་ཡུལ་ག་རེ། ལྕེ་མོ་ལྗོངས་ཟེར་གསུངས་སོང་། སྦས་ལྗོངས་ཀྱི་རོ། སྦས་ཡུལ་ལྕེ་མོ་ལྗོངས་ཟེར་གསུངས་སོང་། ལུང་པ་འདིའི་ནང་ལོགས་ནས་འཁྲུངས་པའི་འཛམ་བུ་གླིང་ཡོངས་སུ་གྲགས་བསྡད་པའི་ད་དེ་འདྲའི་གི་སྐྱེས་བུ་ཅིག་ཕེབས་ཡོད་རེད། ད་དེ་ཁོང་རྒྱལ་བ་ཚངས་དབྱངས་རྒྱ་མཚོ་ཆགས་བསྡད་ཡོད་རེད། ད་དེ་རྣམ་པ་ཚོ་གི་ལུང་པ་འདི་ཡིན་པ་རེད། ཟེར་ད་དུང་དེ་འདྲ་ཞིག་ལ་བཞག་ཡིན། ཐུགས་རྗེ་ཆེ།